ལོ་འདི་ཁྱོད་རང་འདི་ནི་མ་ལོ། འདི་ནི་མ། ཁོ་སོང་། འདི་ལོ་མོ། རྒྱགས་པ། རིང་པོ། ལྗིད་པོ། ཆེན་པོ། མང་པོ། རྒྱགས་པ་ལབ་ན་ག་རེ། Fat. ཨ་ནི་རིང་པོ་ལབ་ན། Tall. Tall and long. ཨ་ནི་ལྗིད་པོ་ལབ་ན། Heavy. ཆེན་པོ་ལབ་ན། Big. མང་པོ་ལབ་ན། Lot. དཔེ་དེ་ཅན། ཡ་དེ་ནས་བསྟན་འཛིན་ཟླ་ཟེར་སྦྱིན་པ་བཏང་འགྲོ་ཚར་བ་བྱས། ཡ་རབ་འབྱམས་ལ་རབ་འབྱམས་ཡིན་ད། སྐམ་པོ་ཟེར་ན་འདི་ནི་མ་ལོ་ལོ། ཡ། སྐམ་པོ། ཐུང་ཐུང་། ཡང་པོ། ཆུང་ཆུང་། ཉུང་ཉུང་། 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 སྐམ་པོ་ལབ་ན་ག་རེ། Skinny. ཐུང་ཐུང་ལབ་ན། Short or like small? Yeah. It's not a small, it's short. Yeah, short, short. ཡང་པོ་ལབ་ན། Oh, ཡང་པོ། བསྟན་འཛིན་རབ་འབྱམས་འདི་ག་རེ་འདི། I give you hint, you know, they kind of like this thing. ཅི་ལྟར་འདི། I give you hint, okay? Okay. Why this mask fly on? Fly. Oh, it's the opposite of heavy. Light, light, light. Light. Oh, ཡང་པོ་ལབ་ན་light. Okay, good. Then ཆུང་ཆུང་? Small. ཡ་ནི། ཉུང་ཉུང་? A little. Little or less. Okay. དེ་ཐུགས་རྗེ་གནང་། ཟླ་ཟེར་འདི་ཅི་དེ་རབ་འབྱམས་ཡོད་རེད་སྤུ་གུ་དེ། ལས་སླ་པོ་ཡོད་མ་རེད། ད་དེ་ནི་མ་རབ་འབྱམས་རྗེས་ལ། ཡང་བསམ་གྲུབ་ལགས། བསམ་གྲུབ་ལགས་ཁྱོད་རང་འདི་ནི་མ་ལོ་ཨ་ལོ། འདི་ནི་མ། First one. First line ཞིག་འདུག་ཨ། དེ། ཡང་། མངར་མོ། མགྱོགས་པོ། དཀའ་མོ། ལས་སླ་པོ། ལས་སླ་པོ་ཀ། ཡང་མངར་མོ་ལབ་ན་ག་རེ། Sweet. སྐྱིད་མོ་སྐྱིད་པོ་ལབ་ན། Happy. མགྱོགས་པོ་ལབ་ན། Fast. ཡ། ཚ་པོ་ལབ་ན། Hot. Hot བྱས། Good. དེ་ནི་ཚ་པོ། Hot. དེ་ནི་ལས་སླ་པོ་ལབ་ན། Easy. Good. Great. ཡ་ད་བསྟན་འཛིན་ནོར་སྒྲོན་ལགས། ནོར་སྒྲོན་ལགས་འདི་ལོ། ལགས་སོ། སྐྱུར་མོ། སྡུག་པོ། བདེ་པོ། གྲང་མོ། ཁག་པོ། Good. ཡ་ཡིན་ད། ད་ནོར་སྒྲོན་ལགས་སྐྱུར་མོ་ལབ་ན་ག་རེ། སྐྱུར་མོ་ཟེར་ན་ sour. སྡུག་པོ་ལབ་ན། Like, sad. Sad. Yeah, it's kind of like sad or unhappy. དེ་ཚང་མ་ར། Very good. And དལ་པོ་ལབ་ན། བདེ་པོ་ཟེར་ན་ like, slow. Oh, good. Slow. ཨ་ནི་གྲང་མོ་ལབ་ན། Cold. ཡ། ཁག་པོ་ལབ་ན། Hard or difficult. དཔེ་ད་ཁྱོད་རང་ཚོ་དངོས་གནས། You guys make me so proud, you know. ཡ། ད་འདི་སྟེང་སྐུ་ངོ་ཟླ་ཟེར་ལགས། ཟླ་ཟེར་ལགས་ཡིན་ད། འདི་ནི་མ་ཡིན་ད། ཁྱོད་རང་ཟླ་ཟེར་ལགས། ཡ་ཟླ་ཟེར་ལོ་ད། རྒྱགས་པ་ལབ་ནི། རྒྱགས་པ། ཨ་ནི། རིང་པོ། ལྗིད་པོ། ཆེན་པོ། མང་པོ། དཔེ་ཡག་ད་ཟེར། ད་ངས་དེ་ནོ་སྐད་ཆ་དྲིས་ཡིན་ད་ལོ་ད་ཟེར། འགྲིག་གི་རེད་བ། འགྲིག་རེད། འགྲིག་རེད་ལབ་ཡ་དེ་སྐད་ཆུང་ཆུང་དེ་ནས་ག་ནས་རེད། འགྲིག་གི་རེད་འགྲོ་ལ་ད། འགྲིག་གི་རེད། སྐད་འགྲིག་གི་རེད་འགྲོ་ལ་ཡ་ཞེ་སྡང་འགྲོ་ཆེན་ནི་མ། ཡང་རྒྱགས་པ་ལབ་ན་ག་རེ། Fat. ཡ། རིང་པོ་ལབ་ན། Long. ཡ། ཧ། Long. རིང་པོ་ལ་long and tall དེ་རེད། ཧ་གོ་སོང་། ཨ་ནི་long and tall. ཨ་ནི་ལྗིད་པོ་ལབ་ན། Heavy. ཡ། ཆེན་པོ་ལབ་ན། Big. Big. ཡ། མང་པོ་ལབ་ན། Many. དེ་རེད་བ། སོ། རྒན་ལགས་ཀྱིས་འདི་གི་འདི་ཚིག་འདི་ཚོ་ལ་ག་རེ་ལབ་སོང་། འདི་རྒྱན་ཚིག་རེད་ལབ་སོང་། རྒྱན་ཚིག་ལ་ཨིན་སྐད་ཐོག་ནས་ག་རེ་ལབ་དགོས་རེད། In English? In English? དཔེར་ན་noun, verb འདི་ཚོ་ཡོད་རེད་བ། ཨ་ནི་adverb, adjective and pronoun, part of speech ནང་ལ་ག་རེ་རེད། Adjectives. ཧ། Adjectives. ཡ། Adjectives. ད་རང་adjectives. ཧ་གོ་སོང་། Adjective དེ་ག་རེ་བྱེད་ཀྱི་རེད་ལབ། ག་རེ་བྱེད་ཀྱི་རེད། Describing words. ཡ། Describing ག་རེ་བྱེད་ཀྱི་ལབ་ན་verbs མ་རེད། Describe noun, noun བྱེད། ཧ་གོ་སོང་། མིང་ཚིག་ཡོད་རེད། མིང་ཚིག་དེ་འགྲེལ་བཤད་རྒྱག་གི་འདུག་ཧ་གོ་སོང་། Describing noun རེད་བ། Sometimes pronoun རེད་བ། Sometimes adverb དེ་འདྲ་བེད་སྤྱོད་བཏང་འགྲེལ་བཤད་རྒྱག་ར། Modify, describe བྱེད་ཀྱི་འདུག་ཟེར་བ། དཔེར་ན། She is beautiful, she is short and she is fat ཟེར་དུས་སྐབས་སུ་དེ་she དེ་སུས་འགྲེལ་བཤད་རྒྱག་གི་འདུག་ལབ་ན་fat དེ་འགྲེལ་བཤད་རྒྱག་གི་འདུག་ཧ་གོ་སོང་། ཡ། རྒྱན་ཚིག་ལབ་ན་ག་རེ། ཨིན་ཇིའི་ཐོག་ནས་ག་རེ་ལབ་འདུག་རྒྱན་ཚིག་ལབ་ན། Adjectives. ཡ། Adjectives. Good. So ད་ནི་ང་ཚོ་དེ་རིང་སྦྱང་བརྡར་བྱེད་པ་དང། So we have to. ཡ། ད་འདི་ནང་ནས་ཡིན་ད། ད་ང་ཚོ་གཅིག་གཉིས་གསུམ་བཞི་ལྔ་དང་། ཨོ་ཁེ། ལྔ་ཏག་ཏག་རེད། ཡ། དང་པོ་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་འདི་གཅིག་ཀློག་དང་། ཕག་པ། རྒྱགས་པོ། ཕག་པ་རྒྱགས་པ། རྒྱགས་པ། Sorry. ཙི་ཙི། སྐམ་པོ། ཨོ་ཡ། ད་རྒན་ལགས་དང་པོ་ཀློག་སྟངས་ཤིག་ཀློག་སྟངས་བསླབ་པ། ཁྱོད་རང་ཚོ་ཀློག་ཤོག་ངའི་རྗེས་ལ། ཧ་གོ་སོང་། ཕག་པ། ཕག་པ། རྒྱགས་པ། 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 ཙི་ཙི། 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 སྐམ་པོ། སྐམ་པོ། ལས་ཀ། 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 མང་པོ། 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 བྱས་ན། བྱས་ན། ལས་ཀ། ལས་ཀ། མང་པོ། མང་པོ། བྱས་ན། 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 བཟང་། བཟང་། བའོ་ས་ང་བཟང་། བའོ་ས་ང་བཟང་། ལས་ཀ་མང་པོ། ལས་ཀ་མང་པོ། བྱས་ན་བཟང་། བྱས་ན་བཟང་། ཁ། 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 ཉུང་ཉུང་། ཉུང་ཉུང་། བྱས་ན། བྱས་ན། ལེགས། ལེགས། སྐེ། སྐེ། རིང་པོ། རིང་པོ། གཟུགས་པོ། གཟུགས་པོ། ཐུང་ཐུང་། ཐུང་ཐུང་། མགོ། མགོ། ཆེན་པོ། ཆེན་པོ། མིག། མིག། ཆུང་ཆུང་། ཆུང་ཆུང་། སྐྱིད་པའི། སྐྱིད་པའི། འཛུམ་ལྡན། འཛུམ་ལྡན། སྡུག་པའི། སྡུག་པའི། སྐད་ཤོར། སྐད་ཤོར། རྟ་མགྱོགས་པོ། རྟ་ཞིམ་པོ། རྟ་མགྱོགས་པོ། རྟ་མགྱོགས་པོ། ཐང་ལ། ཐང་ལ། རྒྱུག། རྒྱུག། མི་དལ་པོ། མི་དལ་པོ། རྗེས་ལ། རྗེས་ལ། ལུས། ལུས། དུས། ཀ་ར། ཀ་ར། ཟས་ན། ཟས་ན། མངར་མོ། མངར་མོ། ཡོད། ཡོད། ད་ར། ད་ར། འཐུང་ན། འཐུང་ན། སྐྱུར་མོ། སྐྱུར་མོ། ཡོད། ཡོད། ཚ་པོ། ཚ་པོ། མ་བྱས་ན། མ་བྱས་ན། དྭངས་མོ། དྭངས་མོ། མི་ཚོར། གཏམ་བཤད་པར། རྣམ་ཤེས་པར། གཏམ་ཤེས་པར། རྣམ་ཤེས་པར། གཏམ། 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 པར། ཤེས་པར། འདི་དང་པོ་ལོ། གཏམ། གཏམ། ཤེས་པར། ཤེས་པར། ལས་སླ་པོ། ལས་སླ་པོ། ཡོད། ཡོད། དོན། དོན། སྒྲུབ་པར། སྒྲུབ་པར། ཁག་པོ། ཁག་པོ། ཡོད། ཡོད། འཕགས་པ། འཕགས་པ། རྒྱགས་པ། རྒྱགས་པ། ཙི་ཙི། ཙི་ཙི། སྐམ་པོ། སྐམ་པོ། འཕགས་པ་རྒྱགས་པ། འཕགས་པ་རྒྱགས་པ། ཙི་ཙི་སྐམ་པོ། ཙི་ཙི་སྐམ་པོ། འཕགས་པ་རྒྱགས་པ། འཕགས་པ་རྒྱགས་པ། ཙི་ཙི་སྐམ་པོ། ཙི་ཙི་སྐམ་པོ། ལས་ཀ་མང་པོ། ལས་ཀ་མང་པོ། བྱས་ན་བཟང་། བྱས་ན་བཟང་། ལས་ཀ་མང་པོ་བྱས་ན་བཟང་། ལས་ཀ་མང་པོ་བྱས་ན་བཟང་། ཁ་ཉུང་ཉུང་། ཁ་ཉུང་ཉུང་། བྱས་ན་ལེགས། བྱས་ན་ལེགས། ཁ་ཉུང་ཉུང་བྱས་ན་ལེགས། སྐེ་རིང་པོ། སྐེ་རིང་པོ། ང་ཚོ་འདི་ན་སྐེ་རིང་ཤོས་སུ་རེད། སྐེ་རིང་ཤོས་འདུག་ཟེར། I think Dase got the longest neck, right? Dase སྐེ་རིང་ཤོས་རེད། དགེ་ལགས་དེ་སྐེ་ཐུང་ཐུང་། ཆོས་སྐྱིད་སྐེ་ཐུང་ཐུང་དང་། རབ་འབྱམས་པའི་སྐེ་ཐུང་ཐུང་དང་། སི་སི་ཀི་རིན་ཤོཊ་བྱས། གཅིག་སི་ཀི་རིན་ཤོཊ་བྱས་དེ་དང་སུ་རེད། Screenshot on accident. Okay, okay. གལ་ཡོད་མ་རེད། དེ་འདི་ཁོ་རང་འདི་བསམ་གྲུབ་ལ་དེ་ད་ནོར་སྒྲོན་ལ་སྐེ་རིང་པོ་ཡོད་ས་རེད་པས། ནོར་སྒྲོན། ནོར་སྒྲོན got a long neck, right? རེད་པས། ཡ། ང་ཚོ་ཚང་མ་སྐེ་ཐུང་ཐུང་དང་དེ། སྐེ་རིང་པོ། སྐེ་ལབ་ན་ཧ་གོ་ཡ། སྐེ་ལབ་ན་ག་རེ་མ་རྩ། Neck. Neck. སྐེ་ལབ་ན་ནེག་རེད། སྐེ་རིང་པོ། དེ་ནས་གཟུགས་པོ་ཐུང་ཐུང་། གཟུགས་པོ་ཐུང་ཐུང་ང་འདྲ་བོ་ལབ་དགོས་ད། Like me. ཧ་གོ་སོང་། ཤོར་ཤོར་ག་རེ། Short body, right? གཟུགས་པོ། གཟུགས་པོ་ལབ་ན་ང་ཚོ་འདི་བོ་ཌི་ལབ་ར། རེད་པ། གཟུགས་པོ་ཐུང་ཐུང་། མགོ་ཆེན་པོ། སུ་མགོ་ཆེན་པོ་ཡོད་རེད། མགོ་ཆེན་པོ་ཟེར་ག་རེད། དེ་ང་མགོ་ཆེན་པོ་འདུག་ཨ། Like big head. མགོ་ཆེན་པོ། མགོ་ཆེན་པོ་ལབ་པ་རེད་ད། མིག་ཆུང་ཆུང་། མིག་ཆུང་ཆུང་། མིག་ཆུང་ཆུང་ཡོད་མ་རེད་རྒན་ལགས་ལ། ཁྱོད་ཚོ་ནི་སེམས་མིག་ཆུང་བ། ད་ཟླ་ཟེར་སྐུ་ངོ་ཟླ་ཟེར་ལ་ཚིག་ཟིག་དང་སྐུ་མཁྱེན། ཟླ་ཟེར་ག་རེ་བྱས་དེ་འོ་ད། ལབ་ཏུ་བྱེད་ཀྱི་ཡོད། ཤོག་གུ་མ་ཚད་ནས་ལབ་ཏུ་མ་འགྲོ་འགྲོ་འགྲོ་ཟེར་འདུག་ཡིན་ན། ཨ་ལེ་ཡ་ཡ། དེ་ནི་སྣ་ཐུ་ཤི་ཡ། ད་སྣ་ཐུ་ཁྱོད་རང་ལས་སླ་པོ་ཅིག་ནས་ཤེས་ཤོག་ཡ་དེ་ནི་མིག་ཆུང་ཆུང་། མིག་ཆུང་ཆུང་ལབ་ན་ག་རེ། Small eyes. ཡ། Small eyes. Small eyes. མགོ་ཆེན་པོ་ལབ་ན། Big head. Big head. ཡ། Big head. སྐེ་རིང་པོ་ལབ་ན། Neck. Long neck. Long neck. Long neck. ཐུང་ཐུང་ལབ་ན། གཟུགས་པོ་ཐུང་ཐུང་། Oh. Small body. Short body. Small body or short body, right? རེད་བ། Short. Yeah. Right. དེ་ནས་ལས་ཀ་མང་པོ་བྱས་ན་བཟང་ལབ་ན། A lot of work to do. ཡ། ལས་ཀ་མང་པོ་བྱས་ན་བཟང་གི་རེད། It's good to do work hard, right? Yeah. དེ་ཁ་ཉུང་ཉུང་བཤད་ན་ལེགས། ཁ་ཉུང་ཉུང་བཤད་ན་ལེགས་ལབ་ན། Talkative མ་བྱེད་ལབ། Don't be talkative. ཧ་གོ་སོང་། In the public. ཕྱི་ལོགས་ལ། ཧ་གོ་སོང་། ཁ་ཉུང་ཉུང་བཤད་ན། It's good to. ཁ་ཉུང་ཉུང་བཤད་ན་ལེགས་བྱས། ཕོ་བ་རྒྱགས་པ་ལབ་ན། Fat pig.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  ཙི་ཙི་སྐམ་པོ་ལབ་ན། Skinny mouse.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  ཡ་འདི་སི་ཀི་ནི་མའུ་སི་ལབ་འདུག་ང་ཚོ་འདི་གང་འདྲ་བོ་མི་འདུག་ལབ་ན། ང་ཚོ་ཨིན་བོད་པ་སྐད་ཀྱི་ཚིག་དེ་ག་ལབ་འདུག་ རྒྱན་ཚིག་དེ། Adjective come after the noun སླེབས་ཀྱི་འདུག་ཨ། རེད་བ། In English ག་རེ་སླེབས་ཀྱི་འདུག་ལབ་ན། The adjective is come before the noun གོ་སླེབས་ཀྱི་འདུག་ཙིག་ཙིག་noun རེད་བ། Mouse ལབ་ན་verb རེད། ག་རེ། A noun. Noun. ཡ། noun རེད། བྱས་ཙང་ང་ཚོ་skinny ག་ལ། mouse ལབ་ནས་skinny དེ་སྒང་ལ་སླེབས་ཀྱི་འདུག་རེད་བ། བོད་པ་ཁ་ཅིག་ག་རེ་སླེབས། ག་པར་སླེབས་འདུག After. After the noun. བྱས་ཙང་ཨ་ནི་ང་ཚོ་གི་མི་རྒྱགས་པ། མི་སྐམ་པོ། ཨ་ནི་ལས་ཀ་མང་པོ། ཁ་ཉུང་ཉུང་། སྐེ་རིང་པོ། གཟུགས་ཐུང་ཐུང་། མགོ་ཆེན་པོ། མིག་ཆུང་ཆུང་། སྐྱེས་པའི་རྫུན། ཨ་ནི་དེ་སྐྱེས་པའི་རྫུན་ཏེ། སྐྱེས་པའི། སྡུག་པའི། ཨོ་ཁེ། སྐྱེས་པའི་རྫུན་ཏེ། སྡུག་པའི་སྐད་ཤོར། འདི་ལ་དང་པོ་སླེབས་འདུག་རེད་བ། སླེབས་མི་འདུག་རེད་བ། ཨོ་ཁེ་སོང་། ཨ་ནི་རྟ་མགྱོགས་པོ་ཐང་ལ་རྒྱུག་རྟ་མགྱོགས་པོ། མི་དལ་པོ། ཀ་ར་ཟེར་ན་མངར་མོ་ཡོད། འདི་ཚིག་གྲུབ་རེད་ཡ། འདི་དངོས་གནས་མ་རེད། འདི་ང་ཚོའི་ཨེག་ཁོ་རང་འདི་ནང་བཞིན་འགྲོ་མ་སོང་། ང་ཚོ་འདི་ཚིག་གྲུབ་ནང་བཞིན་འགྲོ་བཞིན་འཇོག་པ་བྱེད། ཨ་ནི་ཚ་པོ་མ་ཤེས་ན་དྲང་པོ་མི་ཚོར། ཚ་པོ། དྲང་མོ། གཏམ་བཤད་པར་ལས་སླ་པོ་ཡོད། འདི་ཚོ་རྒྱན་ཚིག་ནང་དོན་གྲུབ་པ་ཁག་པོ་ཡོད། ཧ་གོ་སོང་། ཡ། ད་ཡིན་ད། ཕག་པ་རྒྱགས་པ། ཕག་པ། ཕག་པ་རྒྱགས་པ། ཙི་ཙི་སྐམ་པོ། ཙི་ཙི་སྐམ་པོ། ལས་ཀ་མང་པོ་བྱས་ན་བཟང་། ལས་ཀ་མང་པོ་བྱས་ན་བཟང་། བྱས་ན་བཟང་། ཁ་ཉུང་ཉུང་བྱས་ན་ལེགས། ཁ་ཉུང་ཁ་ཉུང་ཉུང་བྱས་ན་ལེགས། སྐེ་རིང་པོ། སྐེ་རིང་པོ། གཟུགས་ཐུང་ཐུང་། ལུང་ལུང་། གཟུགས་ཐུང་ཐུང་། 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 ཨ་ནི་མགོ་ཆེན་པོ། མགོ་ཆེན་པོ། མིག་ཆུང་ཆུང་། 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 སྐྱེས་པའི་རྫུན་ཏེ། སྐྱེས་པའི་རྫུན། རྫུན། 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 སྟོན། སྡུག་པའི་སྐད་ཤོར། ཨོ་ཁེ། ཡ། ད་དེ་འདི་ནི་ཡིན་ད། ང་ཚོ་གཅིག་གཅིག་ཚིག་གྲུབ་གཅིག་གཅིག་ཁྱོད་རང་ཚོ་ཀློག་ཡ་ད་དེ་བྱས་ཙང་སྐར་མ་5་ཁྱོད་རང་ཚོ་པེ་རེག་ཊིས་བྱེད། ཧ་གོ་སོང་། ཁྱོད་རང་ཚོ་སྦྱང་། ཧ་གོ་སོང་། ང་ཚོ་ཚང་མ་ཀློག་ར། ཚང་མ། ཚང་མ། ཚང་མ་ཡིན་ད་ང་ཚོ་ལོ། དེ་རིང་ཁ་ཤས་འདི་ཚང་མ་སྦྱོང་ཤོག་ཡག་པོ་བྱས་ནས། So we have 5 minutes, okay? ཡ། སྐར་མ་5་ཡིན་ད་དེ། ཧ་གོ་སོང་། ཕག་པ་རྒྱགས་པ། ཙི་ཙི་སྐམ་པོ། ལས་ཀ་མང་པོ་བྱས་ན་བཟང་། ཁ་ཉུང་ཉུང་བཤད་ན་ལེགས། སྐེ་རིང་པོ། གཟུགས་ཐུང་ཐུང་། མགོ་ཆེན་པོ། མིག་ཆུང་ཆུང་། སྐྱེས་པའི་རྫུན་ཏེ། ཨ་ནི་སྡུག་པའི་སྐད་ཤོར། རྟ་མགྱོགས་པོ་ཐང་ལ་རྒྱུག་མི་དལ་པོ་རྗེས་ལ་ལུས། ཀ་ར་ཟེར་ན་མངར་མོ་ཡོད་རེད། ད་རང་འཐུང་ན་སྐྱུར་མོ་ཡོད་རེད། ཚ་པོ་མ་ཤེས་ན་གྲང་མོ་མི་ཚོར། If you don't know how, can feel the cold. གཏམ་བཤད་པ་ལས་སླ་པོ་ཡོད། Easy to talk. ཡ། ང་སྒོ་ལས་ལབ་ཏུ་བྱེད་དགོས་འདུག